འཛིན་གྲྭ་11ནང་ལོགས་ལ་ཡོད་པའི་སློབ་མ་ཡོངས་ལ་སྔ་དྲོ་བདེ་ལེགས། ད་ཁ་སང་ང་ཚོ་འདི་འགྲོ་རེད་བ། མཐའ་མ་དེ་37པ་འདི་འགྲོ་རེད་བ། དེ་ལྟར་བརྩོན་པས་བསྒྲུབས་པའི་དགེ་བ་རྣམས། མཐའ་ཡས་འགྲོ་བའི་སྡུག་བསྔལ་བསལ་བའི་ཕྱིར། འཁོར་གསུམ་རྣམ་པར་དག་པའི་ཤེས་རབ་ཀྱིས། བྱང་ཆུབ་བསྔོ་བ་རྒྱལ་སྲས་ལག་ལེན་ཡིན་ཟེར་བ། ད་སྒང་ལ་བྱང་ཆུབ་སེམས་དཔའི་གི་ལག་ལེན་37མང་པོ་བཤད་བཞག་ཡོད་རེད་བ། 37ཚར་བཤད་བཞག་ཡོད་བསམ་པ་ལ་དེ་ཚང་མ་བརྩོན་འགྲུས་བྱེད་པ། དེ་ཚོ་གི་དེ་ལ་བརྩོན་པས་ལ་དེ་ཚོ་དེ་ཚོའི་ཐོག་ལ་ཨེ་ཕོར་ཊི་སྤྲད་ཡ་རེད་བ། དཀའ་ལས་རྒྱག་ཡ། འོ་དེ་ཚོ་དཀའ་ལས་བརྒྱབ་ནས་བསྒྲུབས་པའི་དགེ་བ་རྣམས་ད་རེད་བ། ད་དེ་ཚང་མ་བྱང་ཆུབ་སེམས་དཔའི་གི་ལས་ཀ་བྱ་བ་ཉམས་ལེན་37དེ་ཁྱོད་རང་གི་ཉམས་ལེན་སུ་བལྟས་པ་ཡིན་ན། པྲེག་ཊིས་བྱས་པ་ཡིན་ན་རེད་བ། ཨ་ནི་ག་རེ་བྱེད་དགོས། དེ་ནས་ཡང་དགེ་བ་དེ་བསགས་ཀྱི་རེད་བ། འོ་དེ་ནས་བསྒྲུབས་པའི་དགེ་བ་བརྗོད་རེད་བ། བསྒྲུབས་པའི་དགེ་བ་རྣམས་མཐའ་ཡས་འགྲོ་བའི་སྡུག་བསྔལ་བསལ་བའི་ཕྱིར། སེམས་ཅན་ཐམས་ཅད་མཐའ་ཡས་པའི་སེམས་ཅན་ཐམས་ཅད་རེད་བ། ད་སེམས་ཅན་མཐའ་ཡས་པ་ལབ་ན་སེམས་ཅན་རྫོགས་ཡ་མེད་དུས་སེམས་ཅན་གྲངས་མེད་ལབ་ཡོད་རེད་བ། གྲངས་མེད་ཀྱི་སྡུག་བསྔལ་བསལ་བའི་ཕྱིར། སེམས་ཅན་མཐའ་ཡས་པའི་སེམས་ཅན་ཐམས་ཅད་ག་ཅེ་ཨ་ནི་ག་ཅི་གོ་རེད། སྡུག་བསྔལ་དེ་ཚོ་མེད་པ་བཟོ་ཡས་ཀྱི་ཆེད་དུ་ལ། བསལ་བའི་ཕྱིར་ལབ་ན་མེད་པ་བཟོ་ཡས་ཀྱི་ཆེད་དུ། འཁོར་གསུམ་རྣམ་པར་དག་པའི་ཤེས་རབ་ཀྱིས། འཁོར་གསུམ་རེད་བ། ས་འོག་ས་སྟེང་ས་བླ་རེད་བ། ཡང་ན་ལྷ་ཡུལ་མི་ཡུལ་ཨ་ནི་ཀླུ་ཡུལ་རེད་བ། འོ་དེ་ཚོའི་གི་འཁོར་གསུམ་རྣམ་པར་དག་པའི་ལབ་ན། སོ་སོ་གི་རྣམ་པར་དག་པའི་ལབ་དུས་ཙམ་སོ་སོ་གི་ཤེས་རབ་དེ་ལ་འོ། ཤེས་རབ་རྣམ་པར་དག་པ། ཤེས་རབ་གཙང་མ་གཙང་རྐྱང་། ཝིས་ཌམ་གཙང་མ་གཙང་རྐྱང་དེ་ལ་ག་ག་ལ་བསྔོ་གི་ཡིན་ན་ན་བྱང་ཆུབ་སེམས་དཔའ་ལ་བསྔོ་གི་ཡིན། ད་ལ་བྱང་ཆུབ་སེམས་དཔའ་བྱང་ཆུབ་བསྔོ་བ་རྒྱལ་སྲས་ལག་ལེན་ཡིན། རེད་བ། ཚང་མ་སེམས་ཅན་ཐམས་ཅད་ག་རེ་མ་འོངས་པ་མྱུར་དུ་ནས་མྱུར་དུ་བྱང་ཆུབ་སེམས་དཔའི་གི་གོ་འཕང་མྱུར་དུ་ཐོབ་པར་ཤོག་ལབ་ཡ་དེ་དེ་འདྲའི་གི་བསམ་བློ་ཅིག་བསྔོ་བ་སྨོན་ལམ་བརྒྱབ་ནས་ཨ་ནི་བརྒྱབ་པ་ཡིན་ན་ཨ་ནི་ག་རེ་བྱང་ཆུབ་སེམས་དཔའི་གི་ཉམས་ལེན་བྱེད་ཀྱི་ཡོད་རེད། རྒྱལ་སྲས་ལག་ལེན་བྱེད་ཀྱི་ཡོད་རེད་ལབ་པ། འདི་ང་ཚོས་ཁ་སང་བཤད་ཚར་བ་བྱས། ད་དེ་རིང་བསྔོ་བ་སྨོན་ལམ་འདོན་རྒྱུ་རེད། བསྔོ་བ་ད་རྩོམ་པ་པོ་ཁོ་རང་ག་ཅིག་ཁོ་རང་གིས་ད་རྩོམ་ཚར་བ། འདི་གི་རྗེས་ལ་ཁོ་རང་གིས་ད་བསྔོ་བ་སྨོན་ལམ་འགྲོ་ལབ་པ་རེད་བ། རྩོམ་ཆོས་ཀྱི་ལས་ཀ་ག་རེ་བྱེད་དགོས་ཡིན་ན་འོ་དེ་གི་ལས་ཀ་བྱེད་ཚར་བའི་རྗེས་ལ་བསྔོ་སྨོན་འགྲོ་རྗེས་རེད་བ། མདོ་རྒྱུད་བསྟན་བཅོས་རྣམས་ལས་གསུངས་པའི་དོན། དམ་པ་རྣམས་ཀྱི་གསུང་གི་རྗེས་འབྲངས་ནས། རྒྱལ་སྲས་རྣམས་ཀྱི་ལག་ལེན་37། རྒྱལ་སྲས་ལམ་ལ་སློབ་འདོད་དོན་དུ་བཀོད། རེད་བ། ད་དེ་བྱང་ཆུབ་སེམས་དཔའི་གི་ཉམས་ལེན་37འདི་བཀོད་དགོས་པའི་རྒྱུ་མཚན་དེ་ག་འདྲ་ཞིག་རེད་ལབ་པ་ན་ལ། མདོ་རྒྱུད་བསྟན་བཅོས་ལ་རེད་བ། མདོ་དང་རྒྱུད། མདོ་རྒྱུད་ལ་དེ་ཙམ་མདོ་ལབ་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་ཆོས་དེ་ཚོ་ལ་མདོ་ལབ། རྒྱུད་ལ་དེ་ཙམ་སྔགས། སྔགས་པ་དེ་ཚོ་སྔགས་རེད་བ། སྔགས་ལ་རེད་བ། སྔགས་པ་སྔགས་རེད་བ། མཐུ་དང་ནུས་པ་སྔགས་རེད་བ། འོ་དེ་མདོ་དང་རྒྱུད་ལ། མདོ་རྒྱུད་ལ་དེ་ཙམ་པ་ལ་གཅིག་གཞུང་རེད། གཅིག་སྔགས་རེད། བ། འོ་དེ་མདོ་རྒྱུད་བྱས། བསྟན་བཅོས། བསྟན་བཅོས་ལ་དེ་ཙམ་པ་ཀ་མེད་འདི་ལ་ད་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་ཆོས་ཅིག་ཡོད་རེད་བ། འོ་འདི་ལ་ཨ་ནི་རྗེས་ལ་ཕོ་ལོ་ཝར་རྗེས་འཇུག་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འཇུག་དེ་ཚོ་གིས་ཡང་འདི་ལ་འགྲེལ་བཤད་རྒྱབ་ཆོག་རེད་བ། སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་པའི་ཚིག་དེ་ཚོ་ལ་འགྲེལ་བཤད་རྒྱབ་ནས་ཨ་ནི་དེབ་མང་པོ་ཅིག་བརྩམས་ཡོད་རེད། འོ་དེ་ཚོ་གི་བསྟན་བཅོས་ལ། འོ་དེ་ཚོ་བསྟན་བཅོས་ལ། བསྟན་བཅོས་རྣམས་ལས་གསུངས་པའི་དོན་རེད་བ། མདོ་དང་རྒྱུད་རེད་བ། སྟོན་པ་བཅོམ་ལྡན་འདས་ཀྱི་མདོ་ལབ་ན་སྟོན་པ་བཅོམ་ལྡན་འདས་ཀྱི་བཀའ་བྱས། རེད་བ། རྒྱུད་ལབ་དུས་ཙམ་པ་སྔགས་བྱས། རེད་བ། ཨ་ནི་བསྟན་བཅོས་ལབ་དུས་ཙམ་པ་ལ་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འཇུག་དེ་ཚོ་གིས་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་བཀའ་དེ་ཚོ་ལ་འགྲེལ་བཤད་བྱས་པ་རེད་བ། འགྲེལ་བཤད། རེད་བ། འདི་གི་དོན་དག་དེ་འདྲ་ཟེར། འདི་གི་དོན་དག་དེ་འདྲ་ཟེར་ནས་འགྲེལ་བཤད་བྱས་པ་རེད། འོ་དེ་ལ་བསྟན་བཅོས་ལབ་རེད་བ། ད་མདོར་ན་གཞུང་ཚང་དེ་ཚོ་ཚང་མ་མདོ་དང་རྒྱུད་དང་བསྟན་བཅོས་དེ་ཚོ་རྣམས་ལས་གཞུང་དེ་ཚོ་ལས་གསུངས་པའི་དོན་ལ་གསུངས་བཞག་པའི་གི་དོན་དག་དེ་ཚོ་ལ་ཡོད། དམ་པ་རྣམས་ཀྱི་གསུང་གི་རྗེས་འབྲངས་ནས། མི་དམ་པ། མི་བཟང་པོ། མི་ཡག་པོ། རེད་བ། དེ་ཚོ་རྣམས་ཀྱི་གི་ག་ཅིག་ན་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་མདོ་རྒྱུད་བསྟན་བཅོས་ལས་གསུངས་བཞག་པའི་དེ་ཚོ་རྗེས་སུ་འབྲངས་ནས། ར་ཕོ་ལོ་བྱས་ནས་རྗེས་སུ་འཇུག་ནས་རྗེས་སུ་འབྲངས་ནས། རྒྱལ་སྲས་རྣམས་ཀྱི་ལག་ལེན་37། རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོ་གི་ལག་ལེན་ལ་དེ་ཚོ་ཉམས་ལེན་པྲེག་ཊིས་37ཐམ་པ་དེ་ལ། རྒྱལ་སྲས་ལམ་ལ་སློབ་འདོད་དོན་དུ་བཀོད་ཟེར་བ། བྱང་ཆུབ་སེམས་དཔའི་གི་ལམ་ཀ་ལ་སློབ་པ་དང་འདོད་པའི་གི་ཆེད་དུ། སློབ་པ་ལ་འདོད་པའི་ཆེད་དུ། བྱང་ཆུབ་སེམས་དཔའི་གི་ཉམས་ལེན་ལ་ཨ་ནི་སྦྱོང་བརྡར་བྱེད་ཀྱི་ཆེད་དུ། པྲེག་ཊིས་བྱེད་ཀྱི་ཆེད་དུ། སློབ་ལ་པྲེག་ཊིས་ད་ག་ར་གའིཌ་དུ་བྱས་རོགས་ལབ་པ། ལམ་སྟོན་ཡས་ཀྱི་ཆེད་དུ། སློབ་པ་སློབ་པ་ལ་ལམ་སྟོན་བྱེད་པ། རེད་བ། འོ་འདི་གི་ལམ་སྟོན་བྱེད་ཡས་ཀྱི་འདོད་པ། འདོད་པ་དེ་ལ་ལམ་སྟོན་བྱེད། སེམས་ཅན་ཐམས་ཅད་ཨ་ནི་བྱང་ཆུབ་སེམས་དཔའི་གི་ཉམས་ལ་ཁྲིད་ཡས་ཀྱི་འདོད་པ་འདུག་འོ་དེ་འདོད་པ་དེ་སོ་སོ་ལ་ཁ་ད་དེ་སེམས་ཅན་ཐམས་ཅད་ལ་སློབ་ཡས་ཀྱི་ཆེད་དུ། རེད་བ། སེམས་ཅན་ཐམས་ཅད་ལ་བྱང་ཆུབ་ཀྱི་ཟམ་དེ་ལམ་དེ་སློབ་ཡས་ཀྱི་ཆེད་དུ། འོ་དེ་འདོད་པ་དེ་ཡོད་དུས་ཙམ་པ་ལ། སློབ་ཡས་ཀྱི་འདོད་པ་དེ་ཡོད་དུས་ཙམ་པ་ལ་དེ་གི་དོན་དག་གི་ཆེད་དུ་ངས་དེ་བཀོད་རྒྱུ་ཡིན་ད་ལ། བཀོད་པ་ལ་དེ་ཙམ་པ་ལ་མ་བྲིས་རྒྱུ་ཡིན་ལ་ཡོད། རྒྱལ་སྲས་ལག་ལེན་37གྱི་གཞུང་བརྗོད་རེད་བ། འོ་དེ་སློབ་དཔོན་ཐོགས་མེད་བཟང་པོ། ཐོགས་མེད་བཟང་པོ་གིས་མཛད་ཡིན་བསམ་སོང་། ད་འདི་འོག་ལ་བྲིས་ཡོད། དངུལ་ཆུ་ཐོགས་མེད་བཟང་པོ་ལ་ཡོད་ཟེར། དེ་ལྟ་སྟེ། དབང་ཕྱུག་ཐོགས་མེད་བཟང་པོ་རེད་དེ་དེ་ཚོ། དབང་ཕྱུག་བཙུན་པ་ཐོགས་མེད་ལ་ད་དངུལ་ཆུ་རིན་ཆེན་ཕུར་དངུལ་ཆུ། དངུལ་ཆུ་ལ་ཡོད། དངུལ་ཆུ་རིན་ཆེན་དང་དངུལ་ཆུ་ཐོགས་མེད་བཟང་པོ། དངུལ་ཆུ་ཐོགས་མེད་བཟང་པོ་ལ་ཡོད་ལ་ད། དཔེ་དེ་ལ་དབང་ཕྱུག་བཙུན་པ་ཐོགས་མེད་ཀྱིས་དངུལ་ཆུ་རིན་ཆེན་ཕུག་ཏུ་སྦྱར་བའོ་ཟེར་ནས་བྲིས་འདུག་དངུལ་ཆུ་ཐོགས་མེད་བཟང་པོ་ལབ་རེད། ཡ་ད་དངུལ་ཆུ་ཐོགས་མེད་བཟང་པོ། འོ་དེ་རེད། རྒྱལ་སྲས་ལམ་ལ་སློབ་འདོད་ཀྱི་དོན་དུ་བསྐྱོད་རེད་ཟེར་བ། ཁོ་ཚོ་སེམས་ཅན་ཐམས་ཅད་ཨ་ནི་བྱང་ཆུབ་སེམས་དཔའི་གི་ལམ་ཁ་ལ་ཁྲིད་ཡས་ཀྱི་ཆེད་དུ་འོ་དེ་ང་སློབ་ཡས་དང་འདོད་པ་འོ་དེ་འདུས་ཟེར་བ་ཡ། སྤུ་གཞན་པ་དེ་ཚོ་ལ་ང་བསླབ་ཡས་དང་འདོད་པ་དེ་འདུས། དེ་འདྲ་ཡིན་དུས་ཙམ་པ་ལ་འོ་དེ་གི་བསླབ་ཡས་དང་འདོད་པའི་གི་བསླབ་ཡས་ཀྱི་འདོད་པ་ཡོད་དུས་ཙམ་པ་དེ་གི་དོན་དག་གི་ཆེད་དུ་ངས་གི་དེ་བཀོད་རྒྱུ་ཡིན་ད་ལབ་གི། བཀོད་པ་ལབ་དུས་ཙམ་པ་ལ་བྲིས་རྒྱུ་ཡིན་ལབ་པ་རེད་བ་མ་འོ་ལ། འོ་དེའི་ཆེད། ཨ་ནི་གཉིས་པ་དེ་ད་ལྟ། བློ་གྲོས་དམན་ཞིང་སྦྱངས་པ་ཆུང་བའི་ཕྱིར། མཁས་པ་བྱེད་པའི་སྡེབ་སྦྱོར་མ་མཆིས་ཏེ། མདོ་དང་དམ་པའི་གསུང་ལ་བརྟེན་པའི་ཕྱིར། རྒྱལ་སྲས་ལག་ལེན་འཁྲུལ་མེད་ལགས་པར་བསམ། ལགས་པར་སེམས། ལགས་པར་སེམས། ད་འདི་ཁོ་རང་ཁོ་རང་གི་ཁོ་རང་ཁོ་རང་འདི་ག་ལབ་རེད། ཁོ་རང་ཁོ་རང་ལ་ལབ་ཆོག་སོ་སོ་ལབ་ཆོག་རེད། བློ་གྲོས་དམན་ཞིང་། རེད་བ། དངུལ་ཆུ་རུ་མཁས་པ་དེ་ད་ལྟ་དེ་གཞུང་བརྩམས་མཁན་ཅིག་ཡོད་རེད་བ། གཞུང་བརྩམས་མཁན་དེ་ག་རེ་ལབ་ན། ང་བློ་གྲོས་དམན་ཞིང་། བློ་གྲོས་ལ་ང་རིག་པ་སྐྱོ་བོ་ཡོད་ལབ་ཡོད་རེད་བ། ང་བློ་གྲོས་དམན་པ། བློ་གྲོས་ལབ་དུས་ཙམ་པ་རིག་པ་བྱས། དམན་ཞིང་ལབ་དུས་ཙམ་པ་སྐྱོ་བོ། ང་རིག་པ་སྐྱོ་བོ་ཡོད། སྦྱངས་པ་ཆུང་བའི་ཕྱིར་ཟེར་བ། སྦྱང་ཡ་ལ་བརྩོན་འགྲུས་བྱེད་ཡ་ལ་ཡང་ང་ཆུང་ཆུང་དཔེ་ཡོད་ཟེར་བ། ང་སྦྱང་ཡ་དེ་སྦྱང་གི་ཞེ་དྲག་སྦྱང་གི་མེད། དཔེ་ཉུང་ཉུང་ཡོད། སྦྱང་གི་མེད་ཟེར་བ་ཞེ་དྲག་མཁས་པ་བྱེད་པའི། མཁས་པ་བྱེད་པའི་ལབ་དུས་མི་མཁས་པ་དེ་ཚོ། མི་མཁས་པ་དེ་ཚོ་བྱེད་པ་ལབ་དུས་དགའ་བཅུག་ཡ། མཁས་པ་དེ་ཚོ་དགའ་བཅུག་ཡ་གི་ཆེད་དུ་སྡེབ་སྦྱོར་མ་མཆིས་ཏེ། འདི་མཁས་པ་དེ་ཚོ་དགའ་ཡ་གི་ཆེད་དུ་འདི་སྡེབ་སྦྱོར་འདི། སྡེབ་སྦྱོར་ལབ་ན་འདི་གཞུང་འདི་རེད་བ། འདི་བྱང་ཆུབ་སེམས་དཔའི་ལག་ལེན་37། རྒྱལ་སྲས་ལག་ལེན་37འདི་ལབ་པ། སྡེབ་སྦྱོར་ལབ་ན་འདི་གཞུང་འདི་ལབ་པ། མ་མཆིས་ཏེ། མ་རེད་ལབ། མཁས་པ་དེ་ཚོ་དགའ་བཅུག་ཡའི་ཆེད་དུ་མ་རེད་ད་ལབ། རེད་བ། བློ་གྲོས་དམན་ཞིང་ལབ་ན་ང་རང་རིག་པ་སྐྱོ་བོ་བྱས། སྦྱངས་པ་ཆུང་བའི་ཕྱིར་ལབ་ན་ང་བརྩོན་འགྲུས་ཞེ་དྲག་མེད། ང་སྦྱངས་པ་དཔེ་ཆུང་ཆུང་ཡིན། ང་ཞེ་དྲག་སྦྱང་གི་མེད་ལབ། འདི་མཁས་པ་བྱེད་པའི་ཟེར་བ། མཁས་པ་དེ་ཚོ་དགའ་བཅུག་ཡའི་ཆེད་དུ། ཨེགས་པར་དེ་ཚོ་དགའ་བཅུག་ཡའི་ཆེད་དུ་སྡེབ་སྦྱོར་མ་མཆིས་ཏེ། འདི་གཞུང་འདི་མ་རེད་ལབ་ཡིན། མདོ་དང་དམ་པའི་གསུང་ལ་བརྟེན་པའི་ཕྱིར། མདོ་དང་དམ་པའི་གསུང་ལ་ལབ་ཙང་མདོ་ལབ་དུས་ཙམ་པ་ལ་སྟོན་པ་བཅོམ་ལྡན་འདས་ཀྱི་གསུང་། རེད་བ། སྟོན་པ་བཅོམ་ལྡན་འདས་ཀྱི་ཆོས་གསུང་རྒྱུ་ཡོད་རེད་བ། བཀའ་གསུང་རྒྱུ་ཡོད་རེད་བ། དམ་པའི་གསུང་ལ་སོ། འདི་གི་དམ་པའི་གསུང་ལ་ལབ་དུས་ཙམ་པ་ཡང་དག་པ་གི་ཡང་དག་པ་སྤུས་དག་པོ་གི་སྐད་ཆ་བཤད་ཆོག་རེད་བ། གསུང་ལ་ལབ་དུས་ཙམ་པ་སྐད་ཆ། རེད་བ། སྐད་ཆ་དེ་བི་ག་འདྲས་ཡག་པོ། རེད་བ། སྤུས་དག་པོ། སྐྱོན་མེད་ཆོག་ནོར་འཁྲུལ་མེད་ཆོག་འཁྲུལ་བ་མ་ཡིན་པ། རེད་བ། ཚང་མ་ཡག་པོ་བྱས་ནས་ཡིན་གྱི་བདེན་པ་ཡིན་དེ་གི། འོ་དེ་འདྲ་ལ་བརྟེན་པའི་ཕྱིར། འོ་དེ་ལ་བརྟེན་ཡས་ཀྱི་ཆེད་དུ། རེད་བ། བརྟེན་པའི་ཕྱིར། མདོ་དང་དམ་པའི་གསུང་ལ་བརྟེན་ཡས་ཀྱི་ཆེད་དུ་ལ། འོ་དེ་སུ་ག་ཅི། སྟོན་པ་བཅོམ་ལྡན་འདས་ཀྱི་བཀའ་ལ། རེད་བ། སྟོན་པ་བཅོམ་ལྡན་འདས་ཀྱི་བཀའ་ལ། བཀའ་ཡང་ན་གསུང་ལ་དེ་ཚོ་བརྟེན་པའི་གི་ཆེད་དུ། རྒྱལ་སྲས་ལག་ལེན་འཁྲུལ་མེད་ལགས་པར་བསམ། བྱང་ཆུབ་སེམས་དཔའི་གི་ལག་ལེན། རྒྱལ་སྲས་ལག་ལེན་ལ་བྱང་ཆུབ་སེམས་དཔའི་གི་ཉམས་ལེན་དེ་འཁྲུལ་མེད། འཁྲུལ་བ་མེད་ཆོག་ནོར་འཁྲུལ་མེད་ཆོག་སྐྱོན་མེད་ཆོག་ཡིན་ངེས་ཀྱི་བསམ་གྱི་འདུག་ལ། ལགས་པར་བསམ་ལབ་དུས་ཙམ་པ་ལ་ཡིན། འཁྲུལ་མེད་བསམ་གྱི་འདུག་ལ། འོ་ད་བྱང་ཆུབ་སེམས་དཔའི་གི་ཉམས་ལེན་37དེ་འཁྲུལ་བ་མེད། འཁྲུལ་མེད་ལགས་པར་བསམ་ལབ་དུས་འཁྲུལ་བ་མ་ཡིན་པ་སྐྱོན་མེད་པ། རེད་བ། ལགས་པར་སེམས་ལབ་དུས་ཙམ་པ་ལ། འཁྲུལ་མེད་ངེས་ཀྱི་དེ་འདྲ་བསམ་གྱི་འདུག་ལབ་ཀྱི་རེད་བ། ལགས་པར་ལབ་དུས་ཙམ་པ་ལ་ཡིན། ཧ་ལ་བ་ད་ཡོད་པ་འདྲ་ཅིག་རེད་བ། ཡིན་པ་འདྲ་ཅིག་ག་རེ་ཡིན་པ། འཁྲུལ་བ་མེད་པ། རེད་བ། འཁྲུལ་བ་མེད་པ་ཡིན་པ། རེད་བ། ནོར་འཁྲུལ་མེད་ཆོག་འོ་དེ་འདྲ་ངེས་ཀྱི་ཡིན་བསམ་གྱི་འདུག་ལ། སེམས་ལབ་དུས་ཙམ་པ་ང་བསམ་གྱི་འདུག་ལབ་ཀྱི་རེད་ད། ཧ་གོ་སོང་བ། ད་མདོར་ན་འདི་གི་གཞུང་འདིའི་ནང་ལོགས་ལ་ངས་ཀྱི་ནོར་འཁྲུལ་དེ་ཞེ་དྲག་ཤོར་མེད་པའི་རྣམ་པ་འདུག་ནོར་འཁྲུལ་ཤོར་མེད་ངེས་ཀྱི་བསམ་གྱི་འདུག་ལབ་ཀྱི་རེད་དེ། འཁྲུལ་མེད་ལགས་པར་བསམ་ལབ་དུས་ཙམ་པ་ལ། འཁྲུལ་བ་མེད་པ་སྐྱོན་མེད་པ་ངེས་ཀྱི་དེ་འདྲ་བསམ་གྱི་འདུག་ལབ་ཀྱི་རེད་ད། ཡིན་ན་ཡང་ད་ཡིན་ན་ཡང་ཡོད་ཡོང་སྲིད་ཀྱི་རེད་ད་དེ་གི་དེ་གི། ཡ་ཡ། དེ་རིང་སློབ་ཚན་འདི་ལ་མཚམས་བཞག་གོ། དེ་འདྲ་བརྗོད་རྒྱུ་སློབ་མ་ཡོད་ལ་དྲི་བ་དང་དོགས་པ་ཡོད་ན་སྐད་ཆ་དྲི་གི་དྲི་གི་བྱེད་ཤོག།